མངོན་མཐོ་དང་ངེས་ལེགས་ཀྱི་རྒྱུ་འབྲས་སྤེལ་མ་བསྟན་པ་དེ། མངོན་མཐོའི་མངོན་མཐོའི་རྒྱུ་སྒྲུབ་པར་གདམས་པ། ངེས་ལེགས་བསྟན་པ་ཅེས་གསུངས་ནས་ད་ལྟ་མངོན་མཐོའི་སྐབས་དེ་རེད་དེ། ཇི་ལྟར་རྒྱལ་པོའི་ཉེས་པ་དག་སྦྱིན་སྲེག་གཅིག་གིས་སྦས་པ་ལྟར། དེ་བཞིན་འབྱུང་པོའང་དེ་དག་གི་ཡོན་ཏན་བསྟོད་པ་ཐམས་ཅད་འབྱུང་། རྒྱལ་པོ་ལ་སྐྱོན་དང་ཉེས་པ་མང་པོ་ཅིག་ཡོད་པ་ཡིན་ན་ཡང་། དེ་བྱས་ཏེ་རྒྱལ་པོས་གྲགས་པ་སེལ་བའི་སྦྱིན་པ་གཅིག་གིས་སྦས་འགྲོ་གི་ཡོད་པ། བཀབ་འགྲོ་གི་ཡོད་པ་ནང་བཞིན། རྒྱལ་པོ་སེར་སྣ་ཆེན་པོ་ཡིན་པའི་ཉེས་པ་དེ་དག་ཀྱང་། རྒྱལ་པོ་སེར་སྣ་ཅན་ཡིན་པའི་ཉེས་པ་དེ་གིས་རྒྱལ་པོ་ལ་ཡོན་ཏན་གཞན་པ་ཡོད་པ་ཐམས་ཅད་ཡང་འབྱུང་འགྲོ་གི་རེད། རྒྱལ་པོ་དེས་སྦྱིན་པ་ལ་ལག་ཡངས་པ་བྱེད་དགོས་པ་དང་སེར་སྣ་ཆེན་པོ་བྱེད་རྒྱུ་མེད་པ། སྦྱིན་པ་ཡག་པོ་བྱས་བཏང་པ་ཡིན་ན། སྐྱོན་དང་ཉེས་པ་གཞན་པ་ཡོད་པ་དེ་བྱས་ཏེ་སྦྱིན་པའི་གྲགས་པ་སེལ་བ་དེ། གཏོང་ཕོད་ཆེ་བའི་སྦྱིན་པ་སེལ་བ་གཅིག་གིས་སྐྱོན་གཞན་པ་མི་མངོན་པར་བྱས་པ་ནང་བཞིན། རྒྱལ་པོ་སེར་སྣ་ཆེ་བའི་འབྱུང་པོ། འབྱུང་པོ་ཞེས་པ་དེ་སེར་སྣ་ཚ་པོ། རྒྱལ་པོ་སེར་སྣ་ཆེ་བའི་འབྱུང་པོའི་ཉེས་པ་གཅིག་གིས། རྒྱལ་པོའི་དཔའ་བ་དང་བརྟུལ་ཕོད་པ་ལ་སོགས་པའི་ཡོན་ཏན་གཞན་པ་ཐམས་ཅད་བཀབ་འགྲོ་གི་རེད། འབྱུང་འགྲོ་གི་རེད། དེ་ཡིན་ཙང་། གཏོང་ཕོད་ཆེན་པོ་བྱེད་དགོས་རེད། ཉེ་བར་ཞི་བ་ཟབ་པའི་ཕྱིར། མཆོག་ཏུ་གུས་པ་བྱེད་པར་འགྱུར། གུས་པས་རྗེ་ལ་བཀའ་ཡང་བཙན། དེ་ཡང་ཉེ་བར་ཞི་བ་བསྟེན། རྒྱལ་པོ་དེ་བྱས་ཏེ། ཞི་དུལ་བག་ཡོད་བྱས་ནས་བསྡད་དགོས་ཡ་དེ་གལ་ཆེན་པོ་རེད། རྩེད་མོ་རྩེ་ཡ་དང་གུས་པ་བྱེད་ཡ་དང་། མི་དང་མ་སོང་ན་ཡང་མོ་བྱས་ནས་མི་གང་གོ་མཉམ་ཐོག་ལ་འདྲེས་འགྲོ་ཡ་དེ་འདྲ་བྱེད་རྒྱུ་ཡོད་མ་རེད། གུས་པ་སོགས་སྤངས་ནས་དབང་པོའི་སྒོ་བསྡམས་བྱས། རྩེད་མོ་ལ་ལྟ་བ་དང་། ཡུལ་ལ་གཡེང་བ་ལ་སོགས་པ་དེ་འདྲ་མ་ཡིན་པ། དབང་པོའི་སྒོ་བསྡམས་པ་དང་ཟས་ཀྱི་ཚོད་རིག་པ་ལ་སོགས་པ་དེ་འདྲའི་སྒོ་ནས། སྤྱོད་ལམ་དེ་ཞི་བ་དང་། ཞི་བ་ལ་འབད་དགོས་རེད། སྤྱོད་ལམ་ཞི་བ་དེ་ག་རེ་བྱས་པ་ཡིན་ཟེར་ན། གཞན་གྱིས་དཔག་པར་དཀའ་བའི་ཟབ་པ་ཉིད། ཟབ་པ་ཆགས་ཀྱི་རེད། ང་ཚོ་བོད་ལ་ཡ་ཟབ་པ་དེ་ལ་འཛམ་གླིང་སྒམ་པོ་ཡང་ཟེར་གྱི་ཡོད་རེད། གང་བསམ་གྱི་ཡོད་པ་དང་གང་དྲན་གྱི་ཡོད་པ་འཆར་གཞི་གང་ཡོད་པ་དེ་མི་ཚོས་བལྟས་པ་ཙམ་གྱིས་ཧ་གོ་མི་ཐུབ་པ། ཐུགས་ཟབ་པ་དང་ཐུགས་སྒམ་པ་དེ་འདྲ་དགོས་རེད། ཉེ་བར་ཞི་བ་དེ་ཟབ་པ་ཡིན་ཙང་ཨ་ནི་མི་གཞན་པ་ཚོས་ལྷག་པར་དུ་གུས་པ་བྱེད་ཀྱི་རེད། གུས་པ་བྱས་པ་ཡིན་ཙང་ཨ་ནི་མི་ཚོས་གུས་ཞབས་བྱེད་ཀྱི་ཡོད་ན་རྒྱལ་པོའི་གཟི་བརྗིད་ཡང་ཡོང་གི་རེད་ལ། ཨ་ནི་རྒྱལ་པོའི་བཀའ་དེ་ཡང་བཙན་པ་ཅིག་ཡོང་གི་རེད། རྒྱལ་པོའི་བཀའ་དེ་དད་གུས་ཀྱིས་སྒྲུབ་པ་དང་། འཇིགས་སྣང་གིས་སྒྲུབ་པ་གཉིས་ཀྱི་ནང་ནས་དད་གུས་ཀྱིས་སྒྲུབ་པ་དེ་ཡག་ག་ཡོད་རེད། རྒྱལ་པོ་ལ་སེམས་ནས་གུས་ཞབས་མེད་པ་བྱས། ད་ག་ཚོད་འཇིགས་སྣང་བྱས་ནས་བཀའ་མ་སྒྲུབ་རང་སྒྲུབ་བྱེད་གནས་ཚུལ་ར་ཅིག་ཡོད་པ་ཡིན་ན་དེ་བཀའ་དེ་ཡང་དག་པ་ཅིག་སྒྲུབ་ཀྱི་མ་རེད། རྒྱལ་པོ་ལ་སེམས་ནས་བརྩེ་ཞེན་དང་གུས་པ་ཡོད་པ་ཡིན་ན་འབངས་ཀྱིས་ཨ་ནི་བཀའ་དེ་བཙན་པ་ཡོད་རེད། གུས་པས་རྗེ་ལ་བཀའ་ཡང་བཙན། དེ་བས་ཉེ་བར་ཞི་བ་བསྟེན། དེ་འདྲ་ཡིན་ཙང་དྲག་ཤུལ་གྱི་སྤྱོད་པ་སྤངས་ནས། ཉེ་བར་ཞི་བའི་སྤྱོད་པ་ལ་བརྟེན་དགོས་ཡ་དེ་གལ་ཆེན་པོ་རེད་གསུངས་པ་རེད། དེ་ནས་དེའི་རྗེས་ལ་ཤེས་རབ་བཟང་པོ་ལ་བསླབ་པར་གདམས་པ་དེ་རེད། ཤེས་རབ་ལྡན་པས་བློ་མི་འཕྲོག། གཞན་གྱི་དྲིང་མི་འཇོག་ཅིང་བརྟན། བསླུ་བས་མི་ཚུགས་རྒྱལ་པོ་དེ། དེ་བས་ཤེས་རབ་ལྷུར་བླང་མཛོད། དེ་ཞེ་དྲག་གལ་ཆེན་པོ་རེད། ཤེས་རབ་ལྡན་པས་ཡང་ན་ཤེས་རབ་ལྡན་པ། ཤེས་རབ་ལྡན་པས་དང་ཤེས་རབ་ལྡན་པ་གང་ཡིན་ན་ཁྱད་པར་མི་འདུག། བློ་མི་འཕྲོག། བློ་མི་འཕྲོག་ཞེས་པ་དེ། གང་ཟག་གཞན་དག་གི་སྐད་ཆ་སྙན་པོ་ཅིག་ལ་བརྟེན་ནས་ལམ་སང་བསམ་བློ་འགྱུར་འགྲོ་ཡ་དེ་ལ་ཡིད་འཕྲོག་པའམ་བློ་འཕྲོག་པ་ཟེར་གྱི་རེད། ཤེས་རབ་ལྡན་པའི་གང་ཟག་ཅིག་ཡིན་ན་རང་གི་ཤེས་རབ་ཀྱི་སྒོ་ནས་བརྟག་དཔྱད་བྱས་པའི་ཐག་གཅོད་དེ་ལ་ཡ། མི་གཞན་པས་འགྲེལ་བརྗོད་སྣ་ཚོགས་ཤིག་བྱས་པ་ཡིན་ནའི་ལམ་སང་འགྱུར་བ་མི་འགྲོ་བ་རེད། ཤེས་རབ་མི་ལྡན་པ་ཅིག་ཡིན་ན་ད་ལྟ་གཅིག་བསམ་པ་ཡིན་ན་མི་གཞན་པ་གཅིག་གིས་དེ་མིན་ཟེར་གྱི་ལབ་སོང་ན་ཨོ་དེ་བདེན་པ་ཡིན་པ་རེད་བསམ་བསམ་ར། ཡང་དེ་ལས་གཞན་པ་གཅིག་གིས་དེ་མིན་ཟེར་གྱི་ལབ་སོང་ན་དེ་ཡང་བདེན་པ་ཡིན་པ་རེད་བསམ་བསམ་ར་བ་བྱས་ནས་རང་གི་ཐག་གཅོད་ཀྱི་ཐོག་ལ་གནས་ཐབས་རྩ་ནས་མེད་པ་ཅིག། ལམ་སང་བློ་འཕྲོག་འཇོག་ག་ཅིག་ཡོད་རེད། དེ་ནང་བཞིན་གཞན་གྱི་དྲིང་ལ་འཇོག་པ་ཟེར་དུས་སྐབས་ལ་གཞན་ལ་བརྟེན་པ་རང་རྐྱ་མ་འཕེར་བར་བྱས་ནས་གཞན་ལ་བརྟེན་པ་ལ་གཞན་གྱི་དྲིང་ལ་འཇོག་པ། གཞན་ལ་ལྟོས་མི་དགོས་པར་རང་རྐྱ་འཕེར་བ་དེ་ལ་གཞན་དྲིང་མི་འཇོག་པ་ཟེར་ནས་ང་ཚོ་བོད་པའི་སྐད་ཆ་བཤད་སྟངས་དེ་རེད། གཞན་གྱི་དྲིང་ལ་མི་འཇོག་པ་ཟེར་ཡ་དེ། གཞན་ལ་ལྟོས་མི་དགོས་པར་རང་གིས་ལས་ཀ་ག་རེ་ཡིན་ན་ཐག་བཅད་བྱེད་ཐུབ་པ། གཞན་གྱི་དྲིང་མི་འཇོག་ཅིང་བརྟན། ཨ་ནི་བྱ་བ་ག་འདྲ་ཞིག་ཐག་གཅོད་བྱས་པ་ཡིན་ནའི་ལམ་སང་ལམ་སང་འགྱུར་བ་བཏང་མི་དགོས་པའི་བརྟན་པོ་ཡོད་པ། མི་གཞན་པས་བསླུ་བྲིད་བྱས་པ་ཡིན་ནའི་བསླུ་བྲིད་ཀྱིས་མི་ཚུགས་པ། ཤེས་རབ་ཡོད་པ་ཡིན་ཙང་མི་གཞན་པ་དེས་དྲང་པོ་བཤད་ཀྱི་ཡོད་རེད། བསླུ་བྲིད་བྱེད་ཀྱི་ཡོད་རེད། དེ་དབྱེ་བ་ཕྱེ་ཐུབ་དགོས་རེད། དེ་འདྲས་ཀྱི་རྒྱུ་མཚན་གྱིས་དེ་བས་ཤེས་རབ་ལྷུར་བླང་མཛོད། སྐབས་ སྐབས་འདིའི་ཤེས་རབ་ལྷུར་བླང་མཛོད་ཟེར་ཡག་གི་ཤེས་རབ་དེ། གནས་ལྔ་རིག་པ་ཀུན་རྫོབ་རྟོགས་པའི་ཤེས་རབ་ཟེར་ཡག་དེ་རེད། སྟོང་ཉིད་རྟོགས་པའི་ཤེས་རབ་དེ་ལ་ཟེར་གྱི་ཡོད་མ་རེད། དོན་དང་དོན་མ་ཡིན་པ་འཇིག་པའམ། བླང་དོར་གྱི་གནས་ལ་མི་རྨོངས་པའི་ཐ་སྙད་པའི་ཤེས་རབ་དེ་རྒྱལ་པོ་ལ་གལ་ཆེན་པོ་རེད། འདུག་སེ་རེད། ད་དེ་རྗེས་གང་ག་ཚུར་བསྡུས་བསྟན་ཡོང་དུས་སྐབས་ལ། གདེང་སྟོང་བཞི་དང་ཤེས་རབ་སྟེ། བཟང་པོ་བཞི་ལྡན་མི་དབང་ནི། ད་ད་ལྟ་གོང་དུ་ཕྱིན་ཟིན་པའི་བསྡུ་བ་བཞིའི་རྗེས་ལ་ཡ། འདུན་པ་ལ་སོགས་པ་བཞི་གི་ཤོ་ལོ་ཀ་བཞི་ཕྱིན་པ་རེད། དེ་རྗེས་ཚུར་བསྡུས་ཡོང་དུས་སྐབས་ལ། བདེན་པར་སྨྲ་བ་དེ་གལ་ཆེན་པོ་གཅིག་རེད། གཏོང་ཕོད་ཆེ་བ་དེ་གལ་ཆེན་པོ་གཅིག་རེད། ཉེ་བར་ཞི་བ་དེ་གལ་ཆེན་པོ་གཅིག་རེད། ཤེས་རབ་ལྡན་པ་དེ་གལ་ཆེན་པོ་གཅིག་རེད། གདེང་སྟོང་བཞི་དང་ཤེས་རབ་སྟེ། བཟང་པོ་བཞི་ལྡན་མི་དབང་ནི། ཆོས་བཟང་རྣམ་པ་བཞི་ལྟ་བུར། ལྷ་མི་རྣམས་ཀྱིས་བསྟོད་པར་འགྱུར། དེ་འདྲ་བའི་ཆོས་བཟང་པོ་རྣམ་པ་བཞི་དང་ལྡན་པའི་རྒྱལ་པོ་དེ་ནི། མི་རྣམས་ཀྱིས་བསྟོད་པ་ཙམ་དུ་མ་ཟད། ལྷ་རྣམས་ཀྱིས་བསྟོད་པར་འགྱུར་གྱི་རེད། ལྷ་དང་མི་ཡི་མགོན་པོ་འགྱུར་གྱི་རེད་ཟེར་ནས་འདུག་གསུངས་པ་རེད། བཟང་པོ་བཞི་དེ་ཆོས་བཟང་པོ་བཞི་དང་ཆོས་བཟང་རྣམ་པ་བཞི་དེ་གཅིག་པ་རེད། ཆོས་བཟང་པོ་རྣམ་པ་བཞི་དེ་གདེང་སྟོང་བཞི་དང་ཤེས་རབ་བཞི་པོ་དེ་རེད། ད་དེའི་རྗེས་ལ། རང་ཉིད་ལ་འདུན་པ་དང་གཏོང་བ་དང་ཞི་བ་དང་ཤེས་རབ་ཡོད་པ་ཙམ་དུ་མ་ཟད། གྲོགས་དེ་ཡག་པོ་ཞིག་བསྟེན་དགོས་ཀྱི་རེད། དགེ་བའི་གྲོགས་ལ་བསྟེན་པ་མ་གཏོགས་སྡིག་པའི་གྲོགས་ལ་བསྟེན་ན་ཡག་པོ་ཡོད་མ་རེད། དགེ་བའི་གྲོགས་དེ་ག་འདྲས་ཅིག་དགོས་རེད་ཟེར་ན། ཕེབས་པར་སྨྲ་ཞིང་དག་གྱུར་པ། ཤེས་རབ་སྙིང་རྗེ་དྲི་མེད་དང་། ལྷན་ཅིག་འགྲོགས་ན་རྟག་ཏུ་ཡང་། ཤེས་རབ་དང་ནི་ཆོས་ཀྱང་འཕེལ། གྲོགས་བཟང་པོ། སྐད་ཆ་བཤད་དུས་སྐབས་ལ་གང་བྱུང་མ་བྱུང་ཚ་གི་ཚིག་གི་དེ་འདྲ་མ་ཡིན་པ། བག་ཕེབས་པོའི་ངང་ནས། དལ་ཞིང་ལྷོད་ཆགས་པའི་ཚུལ་གྱིས་སྐད་ཆ་བཤད་མཁན། ཕེབས་པར་སྨྲ་ཞིང་། སེམས་རྒྱུད་དག་པོ། སེམས་རྒྱུད་ལ་ཡ་བྱ་རྒྱུ་དང་དྲི་མ་ལ་སོགས་པ་མེད་པ། གཡོ་སྒྱུའི་དྲི་མ་མེད་པ། དེ་འདྲ་ཡིན་ཙང་རྒྱུད་དག་པོ། ཤེས་རབ་ཡོད་མཁན། ཤེས་རབ་དང་སྙིང་རྗེ་དྲི་མ་མེད་པ་ཡོད་མཁན། ཤེས་རབ་དང་སྙིང་རྗེ་རང་དོན་ཡིད་བྱེད་ཀྱི་བློས་མ་བསླད་པ། དེ་འདྲས་ཀྱི་དྲི་མ་མེད་པ་ཡོད་མཁན། མཉམ་དུ་གཤིབས་པ་ཡིན་ན། ག་དུས་ཡིན་ནའི་ཤེས་རབ་དང་ཆོས་འཕེལ་འགྲོ་བ་མ་གཏོགས་མར་ཉམས་མི་འགྲོ་མཁན། གྲོགས་བཟང་པོ་ཅིག་དང་བསྟེན་པ་ཡིན་ན། གྲོགས་ཀྱི་ཡོན་ཏན་དེ་ཚུར་འབྱར་ཡོང་གི་ཡོད་པ་ཡིན་ཙང་ག་དུས་ཡིན་ནའི་རང་གིས་མ་ཤེས་པ་ཅིག་གྲོགས་དེས་བཤད་ནས་ཤེས་རབ་འཕེལ་ཡ་དང་། རང་གི་ནམ་རྒྱུན་ཆོས་མི་བྱེད་མཁན་ཅིག་ཡིན་ནའི། གྲོགས་ཆོས་བྱེད་མཁན་ཅིག་ལ་བསྟེན་པ་ཡིན་ན་དེའི་དབང་གིས་ཨ་ནི་ཆོས་འཕེལ་ཡོང་དེ་འདྲ་ཡོང་གི་ཡོད་རེད། དེ་མ་གཏོགས་སྡིག་པ་བྱེད་མཁན་ཅིག་དང་འགྲུབ་ན་མར་ཉམས་འགྲོ་བ་རེད། དེ་འདྲས་ཀྱི་ཤེས་རབ་ཅན་གྱི་ཤེས་རབ་དང་ཆོས་འཕེལ་བར་བྱེད་པའི་དགེ་བའི་གྲོགས་བཟང་པོ་ཅིག་རྙེད་སོང་ན་ཨ་ནི་དེའི་རྗེས་སུ་འཇུག་དགོས་རེད། དེའི་སྐད་ཆ་མ་སྙན་པ་ཅིག་བཤད་ཀྱི་འདུག་ན་ཡང་། ཁོང་ཁྲོ་ལངས་རྒྱུ་ཡོད་མ་རེད། ཕན་པར་སྨྲ་བ་དཀོན་པ་སྟེ། ཉན་པར་བྱེད་པ་ཤིན་ཏུ་དཀོན། དེ་དག་བས་ཀྱང་མི་སྙན་ཡང་། ཕན་པའི་རྗེས་སུ་བྱེད་པ་དཀོན། འཇིག་རྟེན་འདིའི་ནང་ལ་མི་གཅིག་གིས་གཅིག་ལ་ཡ་ཕན་ཐོགས་ཡོད་པའི་སྐད་ཆ་བཤད་མཁན་དེ་དཀོན་པོ་རེད་གསུངས་པ་རེད། ཕན་ཐོགས་ཡོད་པའི་སྐད་ཆ་བཤད་མཁན་དེ། སྐད་ཆ་སྙན་པོ་ཞེ་དྲག་ཆགས་ཀྱི་ཡོད་མ་རེད། སྐྱོན་བརྗོད་ན་ཁྱེད་རང་ལ་སྐྱོན་འདི་འདུག་ག་དེ་བྱེད་རྒྱུ་མི་འདུག་ག་ཐ་མག་འཐེན་མཁན་རེད་པ་བྱས་ན་ཐ་མག་མ་འཐེན་ཟེར་ལབ་མཁན་དང་། གློག་བརྙན་ལྟ་མཁན་རེད་བྱས་ན་གློག་བརྙན་མ་བལྟས་ཟེར་ནས་ལབ་མཁན་དེ་བློ་ལ་བབ་པོ་ཡོད་མ་རེད། སྙན་པོ་ཡོད་མ་རེད། ཨོ་ཁྱེད་རང་དེ་བྱེད་དགོས་རེད། ཡག་པོ་ཞེ་དྲག་རེད། དངུལ་རྫོགས་སོང་ན་ངས་སྤྲད་དགོས་ཟེར་ཉན་དགོས་ཟེར་རབ་དེ་འདྲ་བྱུང་ན་དེ་ཨ་ནི་སྙན་པོ་ཡོད་རེད། དེ་ཕན་གྱི་ཡོད་མ་རེད། བྱས་ཙང་ཕན་པར་སྨྲ་མཁན་དཀོན་པོ་བྱས། ཕན་པར་སྨྲས་པ་དེ་སྙན་པོ་མེད་པ་ཡིན་ཙང་། ཉན་མཁན་དཀོན་པོ་བྱས། བོད་པའི་གཏམ་དཔེ་ལ་ཡོད་རེད་བ། སེམས་བཟང་ཁ་ལ་གཏམ་སྙན་མེད། སེམས་བཟང་པོ་དེའི་ཁ་ལ་གཏམ་སྙན་ཡོད་མ་རེད། ཉན་པར་བྱེད་པ་དཀོན་པ་ཙམ་དུ་མ་ཟད་ཁ་ཤས་ཀྱིས་ཉན་གྱི་ཡོད་ན་ཡང་གཏམ་མི་སྙན་པ་དེ་དངོས་གནས་རེད་བསམ་དྲན་ནས་དེའི་རྗེས་སུ་འཇུག་ནས་ལས་ཀ་བྱེད་མཁན་དཀོན་པོ་ཡོད་རེད། ཕན་པའི་རྗེས་སུ་བཀོད་པ་དཀོན། རྒྱུ་མཚན་དེ་འདྲ་བས་ན། ཕན་པར་སྨྲས་པའི་བསླབ་བྱ་དེ་རྒྱལ་པོའི་ཐུགས་ལ་ཡང་མི་སྙན་པ་ར་བ་ཅིག་བྱུང་བ་ཡིན་ན་ཡང་དོན་ལ་ཕན་པ་རེད་དགོངས་ནས་ལམ་སང་དེ་ལ་ཕྱག་ལས་གནང་དགོས་རེད། ཕན་པར་ཕྱིན་ནས་མྱུར་དུ་སྤྱོད། ཕྱག་ལས་མ་གནང་བ་བྱས་ནས་བཞག་བཞག་ན་འགྲིག་གི་མ་རེད། ནད་གསོའི་དོན་དུ་བདག་བྱམས་པ། མི་བཟད་ངལ་བའི་སྨན་ཡང་འཐུང་། ད་དེ་དཔེ་བཞག་པ་རེད། དོན་གཞན་བསྐུལ་བའི་ཚུལ་དུ་དཔེ་ག་རེ་བཞག་ཡོད་རེད་ཟེར་ན། ན་ཚ་དྲག་པའི་ཆེད་དུ་སོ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 ་ལ་བརྩེ་བ་ཡོད་མཁན་དེ་བཅས་ཀྱིས། སྨན་ཞེ་དྲག་གི་བྲོ་བ་ངར་པོ། དྲི་མ་ངར་པོ། བྲོ་བ་སྐྱུར་པོ་དེ་འདྲས་ད་འཐུང་ཁག་པོ་དེ་འདྲས་ཡོད་རེད་པ། དེ་འདྲས་ཡང་འཐུང་གི་རེད་པ། ཧབ་དེ་ཁ་ལ་ཁ་གི་ནང་ལ་བྲོ་བ་མི་སླེབས་པ་དང་། སྣ་ཁུང་གི་ནང་ལ་དྲི་མ་མི་ཞིམ་པ། ཁ་ཤས་མིག་བཙུམ་སྣ་ཁུང་བཀག་ནས་གཏོང་དགོས་ཡག་སྨན་དེ་འདྲ་ཡོང་གི་འདུག་ང་ཚོ་བོད་ལ་སྨན་གཏོང་མཁན་ཁ་ཤས་ཀྱིས་དཔེ་སྨན་གཏོང་དུས་སྐབས་ལ་དྲི་མ་མི་ཁ་བའི་ཆེད་དུ་སྣ་ཁུང་བཀག་མིག་བཙུམ་བྱས་ནས་དཔེ་ཧབ་དེ་ཁ་ལ་གཏོང་མཁན་དེ་འདྲ་ཡོང་གི་འདུག་ཨུ་ཚུགས་བརྒྱབ་ནས། བྱས་ཙང་སྨན་གང་ག་ཞིམ་པོ་སྐྱེ་ཡོད་མ་རེད། རང་ལ་ཕན་པའི་བསླབ་བྱ་དེ་ཚོའི་སྙན་པོ་སྐྱེ་ཡོད་མ་རེད། ཡིན་ནའི་ཕན་གྱི་རེད་བསམ་ནས་ནད་པ་གི་སྨན་འཐུང་ཁག་པོ་དེ་ཚོ། མི་ཞིམ་པ་དེ་ཚོ་བཏུང་པ་ནང་བཞིན། བསླབ་བྱ་མི་སྙན་པ་དེ་ཚོ་ཡང་ཡག་པོ་རེད་དགོངས་ནས་ཕན་པ་རེད་དགོངས་ནས་ལམ་སང་དེ་ལག་ལེན་ལ་བསྟར་ནས་ཉན་དགོས་རེད་གསུངས་པ་རེད། སྲོག་དང་ནད་མེད་རྒྱལ་སྲིད་དག་མི་རྟག་ཉིད་དུ་རྟག་དགོངས་ཏེ། དེ་ནས་ཡང་དག་བརྩོན་ལྡན་པར། ཆོས་ལ་གཅིག་ཏུ་ནན་ཏན་མཛོད། ད་འཆི་བ་མི་རྟག་པ་དུས་རྒྱུན་དུ་སྒོམ་དགོས་པ་དེ་རེད། འཆི་བ་མི་རྟག་པ་ཞོགས་ཀས་དྲན་ན་ཉིན་ཕྱེད་བར་དུ་མི་ཚེ་དོན་ཡོད་པ་ཞིག་ཆགས་ཡ་དང་། འཆི་བ་མི་རྟག་པ་ཉི་མའི་གུང་ལ་དྲན་ན་ཨ་ནི་ཕྱི་དྲོ་བར་དུ་མི་ཚེ་དོན་ཡོད་པ་ཞིག་ཡོང་གི་རེད་ཟེར་ནས་བཀའ་གདམས་གོང་མ་ཚོས་གསུང་དུ་ཡོད་པ་ནང་བཞིན་མི་རྟག་པ་དེ་ཡང་ཡང་མ་དྲན་པ་ཡིན་ན་ཨ་ནི་བློ་འཆལ་འགྲོ་ཡ་གི་ཉེན་ཁ་ཞེ་དྲག་ཡོད་རེད། བྱས་ཙང་མི་རྟག་པ་ག་རེ་ག་རེ་ཐོག་ལ་སྒོམ་དགོས་རེད་ཟེར་ན་རྒྱལ་པོ་ཁོ་རང་གི་སྲོག་དེ་རྟག་པ་སྐྱེ་ཡོད་མ་རེད། རྒྱལ་པོ་གཟུགས་པོ་བཟང་པོ་ཡོད་པ་ནད་མེད་པའི་གཟུགས་བཟང་པོ་ཡོད་པ་དེ་ཉི་མ་གཅིག་ལམ་སང་གློ་བུར་ལ་ན་སྲིད་ཀྱི་རེད། དེ་རྟག་པ་སྐྱེ་ཡོད་མ་རེད། རྒྱལ་པོ་ཁོ་རང་གི་དབང་ཐང་དང་དཔལ་འབྱོར་བཅས་པའི་རྒྱལ་སྲིད་དེ་རྟག་པ་ཡོད་མ་རེད་ཟེར་ནས། སྲོག་དང་། ནད་མེད་པའི་ལུས་ཀྱི་ཟུངས་བཟང་པོ་དང་། མངའ་ཐང་ཆེ་བའི་རྒྱལ་སྲིད་སྲུང་བྱ་ལ་མི་རྟག་པ་ཡིན་པ་དེ་རྟག་ཏུ་སྒོམ་དགོས་རེད། མི་རྟག་པ་ཡིན་པ་དེ་མཚམས་མཚམས་སྒོམ་པས་འགྲིག་གི་མ་རེད། ག་དུས་ཡིན་ནའི་རྟག་པར་སྒོམ་དགོས་རེད་ཟེར་ནས་གསུངས་པ་རེད། རྟག་པར་སྒོམ་དགོས་རེད། དེ་ནས་ཡང་དག་བརྩོན་ལྡན་པར། ཆོས་ལ་གཅིག་ཏུ་ནན་ཏན་མཛོད། དེ་མི་རྟག་པ་ཡིན་པ་དེ་རྟག་པར་སྒོམ་པ་ཡིན་ན། དེས་བསྐུལ་ནས། ཨ་ནི་ག་དུས་ཡིན་ནའི་ཆོས་བྱ་ཡག་དེ་དྲན་གྱི་རེད། ཆོས་ལ་གཅིག་ཏུ་ནན་ཏན་དུ་མཛོད། དེ་ནས་ཡང་དག་བརྩོན་ལྡན་པར། འཆི་བ་མི་རྟག་པ་ཡིན་ཙང་མི་རྟག་པ་དེ་དྲན་ནས་ཕྱི་མ་ཕན་ཆད་ལ་ཕན་པ་དེ་ཆོས་གཅིག་པོ་མ་གཏོགས་མེད་པ་ཡིན་ཙང་། ཨ་ནི་མངོན་མཐོའི་ཆོས་དང་ངེས་ལེགས་ཀྱི་ཆོས་གཉིས་ཆ་ལོག་ལ་ག་དུས་ཡིན་ནའི་ནན་ཏན་མཛོད་ཟེར་དུས་སྐབས་ལ་གཟབ་གཟབ་བྱས་ནས་བརྩོན་འགྲུས་བྱེད་དགོས་རེད་བྱས་པ་རེད། མི་རྟག་པ་ཟེར་ཡ་དེ་ཤེས་ཡག་ཁག་པོ་རེད། བཀའ་གདམས་གོང་མ་ཚོས། བཀའ་གདམས་གོང་མ་ཚོས་བྱས་མ་བྱུང་ཕལ་ཆེར། གུང་ཐང་ཡིན་པ་ཡོད་ད་རེད་དེ། གཅིག་བྱས་ན་ངས་ནོར་ཡོད་ཀྱི་རེད། གུང་ཐང་ཡིན་ན་ཨ་མདོ་བླ་མ་ཞིག་རེད། ཕལ་ཆེར་གུང་ཐང་ཡིན་པའི་བཟོ་འདྲ་ཞིག་ལྐོག་གྱུར་གནས་ལུགས་བཙལ་བའི་ཁུལ་བྱས་ནས། མངོན་གྱུར་འཆི་བ་མ་མཐོང་ཡིད་རེ་མུག་ཟེར། གྲྭ་ས་དཔེ་ཆ་ཚོས་དེ་འདྲའི་བཟོ་འདྲ་ཞིག་ཡོད་རེད། སྟོང་ཉིད་དང་། སངས་རྒྱས་ཀྱི་ཡེ་ཤེས་ཆོས་ཀྱི་སྐུ་དང་ཟག་མེད་ཡེ་ཤེས་ཀྱི་སྡེ་ཚན་ཉིད་ཅེས་ལ་སོགས་པ། རྟོགས་དཀའ་པོ་ཞེ་པོ་ཡོད་པ་བྱས་ཏེ་ང་ཚོ་གཟབ་གཟབ་ཞེ་པོ་བྱས་ནས། ལྟ་ཁ་བྱས་བརྟག་དཔྱད་བྱེད་ཁ་བྱས། དངོས་སུ་མཐོང་རྒྱུ་ཡོད་པའི་འཆི་བ་དེ་ཧ་གོ་གི་ཡོད་མ་རེད། འཆི་བ་མི་རྟག་པ་དེ་ཧ་གོ་གི་ཡོད་མ་རེད། བྱས་ཙང་ལྐོག་གྱུར་གནས་ལུགས་འཚོལ་བའི་ཁུལ་བྱས་ནས་མངོན་གྱུར་འཆི་བ་མ་མཐོང་ཡིད་རེ་མུག་ཟེར་ཡ་དེ། དངོས་གནས་ཀྱི་གནས་ཚུལ་ཅིག་རེད། ངེས་པར་དུ་འཆི་བ་མི་རྟག་དུས་རྒྱུན་དུ་བསམ་དགོས་རེད། འཆི་བ་མི་རྟག་དུས་རྒྱུན་དུ་བསམ་པ་ཡིན་ན། ག་འདྲས་ཅིག་འཁོར་བའི་ཕུན་ཚོགས་ག་འདྲས་ཅིག་བྱུང་པ་ཡིན་ནའི་དེ་མཐོང་བ་ཙམ་གྱིས་ད་དེ་ལྟར་མི་རྟག་པ་རེད་བསམ་པའི་སྙིང་པོ་མེད་པའི་ཚོར་བ་ཅིག་བློ་ལ་ཤར་ཡོང་གི་རེད། དེ་མཉམ་དུ་ད་ཞེ་པོ་ཅིག་པས་དེ་ཤུགས་ལ་འཇུག་གི་མ་རེད། གདོན་མི་ཟ་བར་འཆི་འགྱུར་ཞིང་། ཤི་ནས་སྡིག་པའི་སྡུག་བསྔལ་བ། གཟིགས་ཏེ་འཕྲལ་དུ་འདི་ན་ཡང་། སྡིག་པ་བགྱི་བར་མི་རིགས་སོ། གདོན་མི་ཟ་བར་འཆི་འགྱུར་ཞིང་ཟེར་ཏེ་ཉི་མ་གཅིག་ཤི་རྒྱུ་ཡིན་པ་དེ། དོགས་པ་ཟ་དགོས་མ་རེད་ཅེས་པར་གདོན་མི་ཟ་བར་ཞེས་པ་དེ་ངེས་པའམ་དོགས་པ་མེད་པ་མཐའ་གཅིག་ཏུ་ངེས་པ་དེ་ལ་གདོན་མི་ཟ་བ་ཟེར་གྱི་རེད། གདོན་མི་ཟ་བར་འཆི་འགྱུར་ཞིང་། ཐེ་ཚོམ་མེད་པར་འཆི་འགྱུར་ཞིང་ཟེར་གཅིག་པ་ར་ཅིག་རེད། གདོན་མི་ཟ་གདོན་མི་ཟ་ཟེར་མང་པོ་ཡོང་འདུག་ག་དེ་ཐེ་ཚོམ་མེད་པ་ཟེར་ཡ་དེ་རེད། མཐའ་གཅིག་ཏུ་ངེས་པའམ་ཐེ་ཚོམ་མེད་པ་དེ་ལ་གདོན་མི་ཟ་བ་རེད། གདོན་མི་ཟ་བར་འཆི་འགྱུར་ཞིང་། ཤི་བའི་རྗེས་ལ། སྡིག་པ་བྱས་ཡོད་ན་སྡིག་པའི་སྡུག་བསྔལ་ལ། སྡིག་པའི་འབྲས་བུ་ལ་སྡུག་བསྔལ་བ་ཅིག་ཡོང་གི་རེད། དེ་འདྲ་བའི་སྡིག་པའི་འབྲས་བུ་ལ་སྡུག་བསྔལ་བ་ཡོང་བ་གཟིགས་ནས། སྡིག་པ་བྱས་པའི་སྐབས་ལ་འཕྲལ་དུ་བདེ་བ་ཕྲན་བུ་ཞིག་ཡོད་ན་ཡང་། ཨ་ནི་ངེས་པར་དུ་ཡང་འཕྲལ་གྱི་བདེ་བ་དེ་བློས་བཏང་ནས་སྡིག་པ་བགྱིད་རུང་གི་མ་རེད་གསུངས་པ་རེད། ཕུགས་ཀྱི་བདེ་བ་ཡལ་བར་དོར་ནས་འཕྲལ་གྱི་བདེ་བ་ཕྲན་བུའི་ཆེད་དུ་སྡིག་པ་བགྱིས་པ་ཡིན་ན། དེའི་འཕྲལ་ཕུགས་ཀྱི་ཁེ་ཕན་གོ་ལོག་པ་རེད། དེ་ཡིན་ཙང་ག་དུས་ཡིན་ན་ཡང་། འཆི་བའི་ཉེན་ཁ་དེ་བསམ་ནས་སྡིག་པ་བྱེད་རྒྱུ་ཡོད་མ་རེད་གསུངས་པ་རེད། ལ་ལར་འཇིགས་པ་མེད་མཐོང་ཞིང་། དུས་འགར་འཇིགས་པ་མཐོང་འགྱུར་བ། གལ་ཏེ་གཅིག་ལ་ཡིད་གཏོད་ན། ཆོས་ལ་གཅིག་ལ་གཅིག་གོ། ཆོས་སྐུ་ཅིས་མི་འཇིགས། དེའི་ཏོག་ཙམ་ཅིག་ཚིག་ཡང་མཁྲེགས་པོ་རབ་བྱས། ཚིག་འགྲེལ་རྒྱབ་མི་འདུག་ཚིག་འགྲེལ་རྒྱབ་བདེ་པོ་རང་མི་འདུག་ཨང་། ལ་ལར་འཇིགས་པ་མེད་མཐོང་ཞིང་ཅེས་དུས་སྐབས་ལ། དུས་འགར་འཇིགས་པ་མཐོང་འགྱུར་བ། དུས་ཚོད་འགའ་ཞིག་ལ། སྐྱེ་བ་ཕྱི་མ་ངན་སོང་ལ་ལྷུང་གི་རེད་བསམ་པ་ར། སྐྱེ་བ་ཕྱི་མ་སྡིག་པའི་འབྲས་བུ་གི་སྡུག་བསྔལ་ཡོང་གི་རེད་བསམ་པས། ཞེད་སྣང་བྱེད་མི་ཤེས་མཁན་གྱི་བཟོ་འདྲ་ཅིག་མཐོང་གི་འདུག་ ཡང་དུས་ཚོད་འགའ་ཤས་ལ་ཚེ་འདི་ལ་སྡུག་བསྔལ་དང་མི་བདེ་བ་ཅིག་ཡོང་གི་ཡོད་པ་ཡིན་ན། དེ་ལ་ཡང་འཇིགས་སྐྲག་བྱེད་པ་ཅིག་མཐོང་གི་འདུག་དེ་བསམ་བློ་བཏང་མཁས་པ་ཅིག་མ་རེད་གསུངས་པ་རེད། ལ་ལར་འཇིགས་པ་མེད་མཐོང་ཞིང་། དུས་འགར་འཇིགས་པ་མཐོང་འགྱུར་བ། སྐྱེ་བ་ཕྱི་མ་དེ་གསལ་པོ་བྱས་ནས་ངེས་པ་མེད་པ་ཡིན་ཙང་། སྲོག་གཅོད་པ་དང་མ་བྱིན་པ་ལེན་པ་ལ་སོགས་པ་དེ་འདྲས་ཀྱི་སྡིག་པ་ཅིག་བྱས་པ་ཡིན་ན་ཡང་། དེ་ཡི་འབྲས་བུ་སྐྱེ་བ་ཕྱི་མ་ལ་སྡུག་བསྔལ་ཡོང་གི་རེད་བསམ་ནས་དེ་འདྲའི་འཇིགས་པ་དེ་བྱེད་ཤེས་ཀྱི་མི་འདུག་འཇིགས་པ་མེད་པ་ཅིག་མཐོང་བསྡད་ཀྱི་འདུག་ཡང་དུས་ཚོད་འགའ་རེ་ལ་ཡ་ཚེ་འདི་ལ་ན་ཚ་ཡོང་གི་རེད་བསམ་པ་ར་བོ། དཔལ་འབྱོར་ཉམས་ཀྱི་རེད་བསམ་པ་ར་བོ། རྒྱལ་པོའི་དབང་ཐང་ཤོར་གྱི་རེད་བསམ་པ་ར་བོ། དེ་འདྲས་ཀྱི་ཚེ་འདི་གི་སྡུག་བསྔལ་གྱི་རིགས་ལ་ཡ་འཇིགས་པ་བྱེད་པ་ཅིག་མཐོང་གི་འདུག་གལ་ཏེ་གཅིག་ལ་ཡོད་འདོད་ན། གཅིག་ལ་ཁྱོད་ཀོ་ཅིས་མི་འཇིགས། སང་ཉིན་ཡོང་ཡག་གི་སྡུག་བསྔལ་གཅིག་ལ་ཡ་ཁྱེད་རང་གི་ཡིད་གཏོད་ནས་འཇིགས་སྐྲག་བྱེད་ཤེས་ཀྱི་ཡོད་ན། ཨ་ནི་དུས་ཚོད་རྗེས་མ་ཡོང་ཡག་གི་འཇིགས་པ་གཅིག་ལ་ཡ་རྒྱལ་པོ་ཁྱེད་རང་ག་རེ་བྱས་ནས་འཇིགས་སྣང་བྱེད་ཀྱི་ཡོད་མ་རེད། ད་དོན་དག་རྡོག་རྡོག་དེ་ག་རེ་གསུང་དགོས་རེད་ཟེར་ན། མ་འོངས་པ་ལ་ཡ་སྡུག་བསྔལ་ཡོང་ཡག་གི་རིགས་ཐམས་ཅད་ལ་འཇིགས་དགོས་རེད་མ་གཏོགས། འཕྲལ་སེལ་སྡུག་བསྔལ་ཡོང་ཡག་ལ་འཇིགས་པ་བྱེད་ཤེས་པ་དང་། ཕུགས་ལ་སྡུག་བསྔལ་ཡོང་ཡག་ལ་འཇིགས་པ་བྱེད་མི་ཤེས་པ་དེ་མཁས་པ་མ་རེད། དེའི་རྒྱུ་མཚན་གྱིས། འཇིགས་པ་གཅིག་ལ་ཁྱོད་འཇིགས་སྐྲག་བྱེད་ཤེས་ཀྱི་ཡོད་ན། འཇིགས་པ་གཞན་པ་དེ་ལ་ག་རེ་བྱས་ནས་འཇིགས་སྐྲག་བྱེད་ཀྱི་མ་རེད། འཇིགས་པ་ཐམས་ཅད་ལ་འཇིགས་སྐྲག་བྱེད་ཡ་དེ་བསླབ་དགོས་རེད། ལྷག་པར་དུ་ཕྱི་མའི་དོན་ལ་འཇིགས་སྐྲག་བྱེད་ཡ་དེ་བསླབ་དགོས་རེད། འོ་འདུག་སེ་རེད། ཚེ་འདི་ཡི་བྱ་བ་འགའ་ཞིག་ལ་ཡ། ཡིད་གཏད་ནས་འཇིགས་པ་མ་མཐོང་ན། ཨ་ནི་གཞན་དག་ལ་ཡང་ཅི་སྟེ་འཇིགས་པར་མི་མཐོང་སྟེ། ངེས་པར་དུ་འཇིགས་པ་མཐོང་དགོས་ཀྱི་རེད་ཟེར་ནས། འདི་དང་ཕྱི་མ་ག་པར་སྦྱར་བ་ཡིན་ནའི་ཁོ་གཉིས་ཕར་ཁ་ལོག་ཚུར་ཁ་ལོག་ག་རེ་བྱས་པ་ཡིན་ནའི་གང་བྱེད་གཉིས་ཆ་ལོག་འཇིགས་པའི་རྒྱུ་ཡིན་པ་གཅིག་པ་རེད་གསུངས་པ་རེད། ད་དེའི་རྗེས་ལ་ཡ་ཆང་གི་ཉེས་པ་བསྟན་པ་དེ་བསྐྱར་ལྡབ་རེད། ཆང་གིས་འཇིག་རྟེན་བརྙས་འགྱུར་ཞིང་། དོན་ཡོད་ནོར་ཡང་ཟད་པར་འགྱུར། རྨོངས་པའི་བྱ་བ་མ་ཡིན་བྱེད། དེ་བས་ཆང་ནི་རྟག་ཏུ་སྤོངས་ཟེར་ནས། ཆང་འཐུང་ན་ཉེས་པ་ཆེན་པོ་བཞི་ཡོད་རེད་གསུངས་པ་རེད། ཉེས་པ་ཆེན་པོ་བཞི་ག་རེ་ཡོད་རེད་ཟེར་ན། ཆང་འཐུང་མཁན་རེད་ད། འདི་རག་སེ་རེད་ད་ཟེར་ནས་མི་ཚང་མས་བརྙས་བཅོས་བྱེད་ཀྱི་རེད། ཆང་གིས་འཇིག་རྟེན་བརྙས་འགྱུར་ཞིང་། ཆང་འཐུང་མཁན་དེ་ལ་འཇིག་རྟེན་གྱི་ནང་ལ་མི་ཚོས་བསྟོད་ར་གཏོང་གི་མ་རེད། འདི་ཆང་འཐུང་མཁན་རེད་ད་ཟེར་ནས་སྨད་ར་གཏོང་ཡ་ཅིག་བརྙས་བཅོས་བྱེད་ཡ་ཅིག་ཆགས་ཀྱི་རེད། སྤྱི་ཁོག་གི་བརྙས་བཅོས་བྱས་པ་ཆགས་པ་ཡིན་ཙང་ཆང་གིས་འཇིག་རྟེན་བརྙས་འགྱུར་ཞིང་། དོན་ཡོད་ཟེར་ཡག་གི་སྐབས་འདིའི་དོན་དེ་ནོར་གྱི་དོན་དེ་མ་རེད། དོན་སྒྲུབ་ཡག་ག་འདྲ་བྱས་པ་ཡིན་ནའི་ཡང་མིན་ན་འགྲུབ་ཀྱི་མ་རེད། ཡང་མིན་ན་ཕར་འགྱངས་འགྲོ་གི་རེད། ར་བཟི་ཡ་གཅིག་གིས་རྒྱུགས་སྤྲོད་ར་ཞིག་བཏང་དགོས་བྱུང་ནས་ཡག་པོ་བྱས་བཏང་ཐུབ་ཀྱི་མ་རེད། ར་བཟི་ཡ་གཅིག་གིས་ཚོང་ར་ཞིག་རྒྱག་དགོས་བྱུང་ནས་ཡག་པོ་བྱས་རྒྱབ་ཐུབ་ཀྱི་མ་རེད། ར་བཟི་ཡ་གཅིག་གིས་ལས་ཁུངས་ཀྱི་ལས་ཀ་ར་ཞིག་བྱེད་དགོས་བྱུང་ནས་ཡག་པོ་བྱས་བྱེད་ཐུབ་ཀྱི་མ་རེད། དེ་འདྲ་ཡིན་ཙང་རང་གིས་བྱེད་ཡག་གི་དོན་དག་གང་ག་མི་འགྲུབ་པ་དང་ཕྱི་ཡུལ་ལ་ཆགས་འགྲོ་གི་རེད། ཨ་ནི་རྒྱུ་ཅ་ལག་ནི་ཟད་འགྲོ་གི་རེད། ག་དུས་ཡིན་ནའི་ཆང་ལ་རིན་པ་སྤྲད་དགོས་ཡིན་ཙང་། ད་རེས་སང་ཉིན་ཨ་རག་གོང་ཆེན་པོ་འཐུང་མཁན་དེ་བྱས་ཏེ། ཁ་ཤས་དེ་འདྲ་ཡོང་གི་འདུག་ཨང་། ཟླ་བ་གཅིག་གི་ཕོབ་ཐོབ་དེ་གིས་ཉི་མ་གསུམ་གྱི་ཨ་རག་གི་རིན་པ་ཡང་མ་འདང་བྱས། ཨ་ནི་དེའི་རྗེས་ལ་ཡ་རྐུ་མ་རྐུ་ཡ་དྲག་གི་འདུག་གས། ཇག་པ་རྒྱབ་དྲག་གི་འདུག་གས། ག་རེ་བྱས་དྲག་གི་འདུག་གས་བལྟས་བསྡད་མཁན་དེ་འདྲ་བྱས་ཙང་རང་གི་ཡོང་འབབ་དེ་གིས་ཏག་ཏག་བྱེད་ཀྱི་ཆང་དང་ཕྱི་ལྟར་འདང་ཐུབ་ཡ་ཡོད་མ་རེད། ནོར་ཡང་ཟད་པར་འགྱུར། ད་དེ་ཙམ་དུ་མ་ཟད་པའི་ཆང་གིས་བཟི་ནས་ཡིད་རྨོངས་ནས་བྱ་བ་མ་ཡིན་པ། སྲོག་གཅོད་དང་མ་བྱིན་ལེན་དང་མི་ཚངས་པ་སྤྱོད་པ་ལ་སོགས་པ་བྱ་བ་མ་ཡིན་པ་ཐམས་ཅད་བྱེད་ཀྱི་རེད། དེ་བས་ཆང་ནི་རྟག་ཏུ་སྤོངས་ཟེར། ང་ཚོ་བོད་ལ་ཡ་ཆང་གི་ཉེས་པ་བཤད་པའི་སྐབས་ལ་སྒྲུང་ཅིག་བཤད་ཀྱི་རེད། ཡིན་རྒྱུ་ད་ལྟ་སྒྲུང་དེ་རྟོག་བཟོ་གི་སྒྲུང་ཅིག་ཡིན་གྱི་རེད་མ་གཏོགས་ཅིག་དངོས་ཡོད་ཀྱི་བྱུང་བ་ཅིག་ཡིན་མིན་མི་ཤེས། དེ་སྒྲུང་དེ་སྐད་གྲགས་ཆེན་པོ་ཅིག་ཡང་ཁྱེད་རང་ཚོས་གོ་མྱོང་ཡོད་ཀྱི་རེད། དགེ་སློང་གཅིག་ལ་གནོད་པ་བྱེད་པའི་ཆེད་དུ་བུད་མེད་ཅིག་གིས་ར་ཅིག་ཁྲིད་ཡོང་། ཆང་བུམ་པ་གང་ཁྱེར་ཡོང་ནས། ཨ་ནི་དགེ་སློང་དེའི་མདུན་ལ་ཡ་ལབ་པ་རེད། ངས་དགོས་འདུན་གསུམ་བཏོན་ཡ་ཡོད། དགོས་འདུན་གསུམ་གྱི་ནང་ནས་གཅིག་མ་འགྲུབ་པ་ཡིན་ན། ཨ་ནི་ང་ཁྱེད་རང་མདུན་ལ་རང་ཤི་རྒྱབ་ཀྱི་ཡིན། དེ་ཡིན་ཙང་ངས་དགོས་འདུན་གསུམ་པོ་གང་ཡང་རུང་བ་ཁྱེད་རང་ངེས་པར་སྒྲུབ་དགོས་ཀྱི་རེད་ལབ་པ་རེད། དགོས་འདུན་གསུམ་དེ་ག་རེ་རེད་ཟེར། ཡང་མིན་ན་ཁྱེད་རང་ར་དེ་གསོད་དང་། ར་ཤ་ཟ་ཡག་གི་ཆེད་དུ་ཁྱེད་རང་ར་དེ་བསད་དགོས་རེད། ཡང་མིན་ན་ངས་ཁྱེར་ཡོང་ཡག་གི་ཆང་བུམ་པ་གང་དེ་བཏུང་དང་། ཡང་མིན་ན་ང་དང་མཉམ་དུ་ལ་མི་ཚངས་པ་སྤྱོད་དང་། ད་དེ་གསུམ་པོ་གང་རུང་ཅིག་མ་བྱས་པ་ཡིན་ན་ངས་ཁྱེད་རང་བཏང་གི་མེད། ང་དཔེ་རང་ཤི་རྒྱབ་ཀྱི་ཡིན་ཟེར་ནས་འཇིགས་སྣང་བསྐུལ་བའི་སྐབས་ལ་དགེ་སློང་དེ་བསམ་བློ་མང་པོ་བཏང་ནས་ར་བསད་ན་ནི་སྲོག་གཅོད་པའི་སྡིག་པ་ཡོང་གི་རེད། བུད་མེད་ལ་མི་ཚངས་པ་སྤྱོད་པ་ཡིན་ན་ནི་སྡོམ་པ་ཤོར་འགྲོ་གི་རེད། ད་དེ་གསུམ་གྱི་ནང་ནས་ཆང་འཐུང་ཡག་དེ་ཉེས་པ་ཆུང་ཤོས་རེད་བཞག་བསམ་དྲན་ནས། ད་འདི་འཐུང་བཞག་པ་ཡིན་ན། ཨ་ནི་ཁོ་བཤགས་ཆོག་གི་རེད། ཆང་འཐུང་བཞག་པ་དེ་གི་ཉེས་པ་དེ་ཙམ་མི་འདུག་ དེ་ར་བསད་པ་དང་བུད་མེད་ལ་མི་ཚངས་པར་སྤྱོད་པ་ལས་ཆང་འཐུང་བ་དེ་ཉེས་པ་ཆུང་བ་རེད་ཟེར་དེ་བདམས་པ་རེད་ཟེར། ཆང་འཐུང་བ་རེད་ཟེར། ཆང་བུམ་པ་གང་དེ་འཐུང་ཚར་རེད་ཅེས་ལ་ར་གིས་བཟི་ནས་ར་དེ་བསད་པ་རེད། མི་ཚངས་པ་ཡང་སྤྱོད་པ་རེད་ཟེར། ད་བསྲུང་བྱ་ལོ་དེ་ཆ་ཚང་ཆང་གི་དབང་གིས་བྱས་པ་རེད་ཟེར། དེ་འདྲས་ཟེར་ལབ་དགོས་པ་རེད། དེ་ཙང་དེ་དངོས་གནས་འདྲ་པོ་ར་གི་བཟོ་རེ་བྱས་པ་རེད། དེ་བས་ཆང་ནི་རྟག་ཏུ་སྤོང་། རྨོངས་པའི་བྱ་བ་མ་ཡིན་བྱེད། ཆང་འཐུང་བའི་རྗེས་ལ་ཡང་བྱ་བ་མ་ཡིན་པ་ཤ་སྟག་ཅིག་མ་གཏོགས་བྱ་བ་ཡིན་པ་ཅིག་རྩ་ནས་བྱེད་ཡ་ཡོད་མ་རེད། ད་ཆང་ཞེས་པ་དེ་ཁ་སང་ནང་བཞིན་རེད། མཚོན་པ་ཙམ་ཅིག་རེད་མ་གཏོགས་སྙོན་འགྱུར་གྱི་ལྟུང་བ་དང་སྙོན་འགྱུར་གྱི་རྫས་གང་ག་ལོ་ལ་སྦྱར་དགོས་རེད། རྒྱན་པོ་ཆགས་དང་མི་དགའ་དང་། ཞེ་སྡང་གཡོ་སྒྱུ་རྒུད་པའི་གནས། རྫུན་དང་བཀྱལ་པ་ཚིག་རྩུབ་རྒྱུ། དེ་བས་རྟག་ཏུ་སྤང་བར་མཛོད། རྒྱན་པོ་ཟེར་ཡ་དེ་རྒྱན་བཙུགས་ནས་རྩེད་མོ་རྩེ་ཡ་དེ་རེད། རྒྱན་བཙུགས་ནས་རྩེད་མོ་རྩེ་ཡ་གི་རིགས་མི་འདྲ་བ་སྣ་ཚོགས་ཡོད་རེད། ད་རེས་སང་ཉིན་ད་འདྲ་མི་འདྲ་སྣ་ཚོགས་ལ་རྒྱན་བཙུགས་ཡ་ཡོད་རེད་པ། དཔེར་ན་རྒྱན་ཤོག་ཉོས་ནས་ལོ་ཊ་རི་ཟེར་ཡ་དེ་འདྲ་ཉོས་བྱས་ཨ་ནི་རྒྱན་མང་པོ་ཐོབ་ཡ་ལ་སྒུག་བསྡད་ཡ་དང་། རྟ་ལ་རྒྱན་བཙུགས་ཡ་དང་། རྟ་རྒྱུག་བཏང་དུས་སྐབས་ལ་རྟ་ལ་རྒྱན་བཙུགས་ཡ་དང་། དེ་ནས་སྦག་དང་སྟག་གཟིག་དང་། དེ་འདྲའི་གི་རིགས་མང་པོ་ཅིག་ལ་ཡ་རྒྱན་བཙུགས་ནས། ཐ་ན་རྡོ་སྐོར་ཡན་ཆད་ལ་རྒྱན་བཙུགས་ནས་བྱས་ཡ་ཡོད་རེད་པ། བྱས་ཙང་རྒྱན་བཙུགས་ནས་རྩེད་མོ་རྩེ་ཡ་དེ་མཐའ་གཅིག་ཏུ་བཀག་པ་རེད། བྱས་ཙང་ང་ཚོ་སློབ་གྲྭའི་སྒྲིག་གཞི་ནང་ལོགས་ལ་རྩེད་མོ་ག་རེ་རྩེ་ནས་རྒྱན་བཙུགས་མི་ཆོག་ཟེར་བྱས་ནས། རྒྱན་བཙུགས་ཡ་གི། རྒྱན་བཙུགས་ཡ་དེ་སྒྲིག་ལམ་གྱི་ནང་ལ་མཐའ་གཅིག་ཏུ་བཀག་དགོས་ཡ་དེ། དེ་མ་བྱིན་པ་ལེན་པ་དང་གཅིག་པ་ར་ཅིག་རེད། རྒྱན་བཙུགས་ཡ་དེ། རྒྱན་བཙུགས་རྒྱན་པོའི་རྒྱན་བྱས་པ་ཡིན་ན། ཉེས་པ་དགུ་ཡོང་གི་ཡོད་རེད་གསུངས་པ་རེད། ཉེས་པ་དགུ་པོ་དེ་ག་རེ་རེད་ཟེར་ན། རྒྱན་པོ་དེ་རྒྱན་ཐོབ་མི་ཡོང་བསམ་པའི་གཞན་གྱི་ནོར་ལ་ཆགས་པའི་ཆགས་པ་གཅིག་ཡོད་རེད། རྒྱན་ཤོར་མི་ཡོང་བསམ་པའི་སེམས་ཁྲལ་གྱི་བློ་ལ་མི་དགའ་བ་གཅིག་ཡོད་རེད། མི་གཞན་པ་རྒྱན་ཐོབ་སོང་ན་དེ་ལ་ཞེ་སྡང་གི་བློ་གཅིག་ཡོད་རེད། རྒྱན་ཐོབ་ཡག་གི་ཆེད་དུ་གཡོ་བྱེད་ཡག་གི་བསམ་བློ་ཡོང་གི་ཡོད་རེད། སྒྱུ་བྱེད་ཡག་གི་བསམ་བློ་ཡོང་གི་ཡོད་རེད། དེ་ལ་བརྟེན་ནས་བློ་མ་ཞི་བའི་རྒུད་པའི་བློ་ཡོང་གི་ཡོད་རེད། རྒྱན་ཐོབ་ཡག་གི་ཆེད་དུ་སྐྱག་རྫུན་བཤད་དགོས་ཀྱི་ཡོད་རེད། རྒྱན་ཐོབ་ཡག་གི་ཆེད་དུ་ངག་འཁྱལ་བཤད་དགོས་པ་རེད། བཀྱལ་པ་ཟེར་དེ་ངག་འཁྱལ་རེད། དེ་ནས་རྒྱན་ཐོབ་མ་སོང་ན་རྒྱབ་འདྲེ་ཕྱོགས་ནས་ཚིག་རྩུབ་ལབ་དགོས་ཡོད་རེད། འོ་ད་དེ་དགུ་པོ་དེ་རྒྱན་པོ་བྱས་པའི་སྐྱོན་དགུ་པོ་དེ་ཉེས་པ་དགུ་པོ་དེ་རེད། དེ་འདྲ་ཡིན་ཙང་ནམ་ཡང་རྒྱན་པོ་བྱེད་རྒྱུ་ཡོད་མ་རེད། ཆགས་དང་མི་དགའ་བ་དང་ཞེ་སྡང་དང་། འདིའི་སྐབས་ལ་གཡོ་སྒྱུ་གཅིག་ལ་བརྩི་རྒྱུ་མ་རེད། གཡོ་དང་སྒྱུ་གཉིས་ལོགས་ཀ་ལོགས་ཀ་བརྩི་རྒྱུ་རེད། གཡོ་དང་སྒྱུ་དང་། དེ་ནས་སེམས་རྒུད་པ་འབྱུང་བའི་གནས་དང་། རྫུན་དང་། ཚིག་བཀྱལ་པ་དང་ཚིག་རྩུབ་དེ་འདྲ་ཡིན་ཙང་དེ་བས་རྟག་ཏུ་སྤང་བར་མཛོད། འདུག་གསུངས་པ་རེད།